མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་འབུམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། རྩོམ་པ་པོ་ཨར་ཉིན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་བློ་མང་དོན་གྲུབ་འདི་སྒྲོག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་8པ། ལྷག་པར་ས་འདི་གར་ལུང་བ་ཤ་ཤུར་མང་ལ། རྩྭ་མཛོད་ར་བ་ཡང་ཆེ་བས། ར་ལུག་འཚོ་ས་ནགས་ཤེལ་སྡེ་བ་དང་བསྡུར་ན་ལྡབ་ཀྱིས་བཟང་། དེ་བས་བློ་མང་དོན་གྲུབ་དེ་སྔོན་རྒྱ་ནང་ནས་ཕྱིར་ཡོང་དུས། སྒོར་མོ་བམ་བརྩེགས་གཅིག་ཡོད་པ་ལས། བཙག་མའི་ཕྱེད་ཀ་ཡན་བཏོན་ནས་སྡེ་བ་ཞུས་མ་ནས་ར་མ་ཆེ་ཆུང་50ལྷག་ཉོས། དེ་ནི་ཁྱིམ་འདིར་ཁྱོན་བསྡོམས་ར་མ་90ར་ཉེ་བ་ཞིག་ཡོད་པར་བརྟེན། རྟ་མགྲིན་སྒྲོལ་མའི་ཨ་མ་ནི་དགའ་སྟེ། གྲུམ་རིག་རིག་འདུག་མི་ཚུགས་པའི་ཚུལ་ལ་སླེབས་སོང་། དེ་བས་མོ་ནི་ཉིན་རྒྱུན་ར་རྫིར་འགྲོ་བཞིན་ཡོད་དེ། རྩྭ་གང་བཟང་དང་ཆུ་གང་ལེགས་ཕྱོགས་སུ་འདེད་པས། དགུན་དུས་སུ་རིའི་མང་བོ་བཙས་སོང་ལ། ར་མ་སྐོར་ཞིག་གིས་ད་དུང་རིའི་ཚེར་མ་བྱས་ནས་རྩེབས་སོང་བ་ལ། ར་མའི་གྲངས་ཀ་ནི་གློ་བུར་130ལྷག་ལ་བུད། གྲངས་ཀ་མང་བ་ཡིས་ཁྱིམ་གྱི་སྟོབས་འབྱོར་མཚོན་འདུག་པ་ན། ཁོ་ཚོ་བཟའ་མི་ཡོངས་ལ་ཤ་ཟ་རྒྱུ་ཇེ་མང་དུ་སོང་བར་མ་ཟད་འོ་མ་འཐུང་རྒྱུ་ཡང་ཇེ་མོད་ལ་ཕྱིན་ཏེ། སྡེ་མི་གཞན་དག་གིས་ཡིད་སྨོན་བྱེད་སར་གྱུར། རྟ་མགྲིན་སྒྲོལ་མར་མཚོན་ན་ཡིད་སྨོན་བྱེད་ས་གཙོ་བོ་ནི་བློ་མང་དོན་གྲུབ་ཀྱི་རྒྱང་བའི་སྣ་དང་དྲན་རིག་སྟེ། ཁོའི་རྒྱང་བའི་སྣ་དེ་འགུལ་འགུལ་བྱེད་ཚེ་དྲན་པའི་རིག་པ་ནི་ཇེ་གསལ་ལ་བུད་འགྲོ། ད་ནི་ཁོའི་དྲན་རིག་ལ་བརྟེན་ནས་ལོ་གཅིག་ལྷག་ལས་མ་འགོར་བར་ཁྱིམ་ཚང་འདིའི་ཁ་ཡར་ལ་བསྐོར་སོང་བ་དེ་རེད། ཁ་ཡར་ལ་འཁོར་བའི་རྟགས་སུ་ཁོ་བཟའ་མི་གཉིས་ཀྱིས་སྔགས་རྒན་ཨོ་རྒྱན་རྡོ་རྗེ་གྲོང་ཆོག་ལ་སོང་ནས་ཕྱིར་སླེབས་དུས། ཚ་བོར་བྱིན་པའི་སྒོར་མོའི་སྟེང་ལ། ན་ནིང་དོ་ཚིགས་ཀྱི་ར་ཁུལ་བཙོང་བའི་སྒོར་མོ་བསྣན་ནས་འཕྲུལ་རྟ་གཞན་ན་མེད་པ་ཞིག་ཉོས་པ་དེ་ཡིན། ད་ནི་མོ་ཡང་སྡེ་བའི་བཟའ་ཚོ་གཞན་དག་དང་འདྲ་བར་བཟའ་ཟླའི་འཕྲུལ་རྟའི་འཕོངས་ལ་ཞོན་ཅིང་། བར་དུ་ཁོ་གཉིས་ཀྱི་བྱིས་པ་མགོ་གཏུགས་ཏེ་བཞག་ནས་རྫོང་དང་ཁུལ་ཐོག་བཅས་ལ་འགྲོ་རྐྱང་བྱེད། སོང་གིན་སོང་གིན་བློ་མང་དོན་གྲུབ་ཀྱི་རྒྱང་བའི་རྣ་བ་དེ་འགུལ་འགུལ་བྱེད་བཞིན་བློ་གསར་བ་ཞིག་ཤར་སོང་བ་སྟེ། བློ་དེ་ནི་ཁུལ་བོད་སྨན་ཁང་གི་སྨན་པ་ལེགས་བཤད་རྒྱ་མཚོ་སྒེར་གྱི་སྨན་ཁང་ཞིག་ཕྱེ་བ་ལ། སྨན་པས་མ་འདང་བར་སྨན་པ་འཚོལ་བཞིན་པ་དེ། བཙལ་ཏེ་ཁོ་ལ་ཐུག་ནས་ཟླ་རེ་སྒོར་2000ལྷག་བྱིན་ཆོག་ཚུལ་གྱི་གཏམ་ལབ་སོང་། ཁོའི་སེམས་སུ་ད་ནི་རང་གིས་སྔོན་ཆད་ཤེས་བྱ་སྣ་ཚོགས་ཤིག་སྦྱོང་སོང་ན་ཡང་། བོད་སྨན་སྦྱོང་བ་དེ་ཁོ་ན་ནི་བེད་སྤྱད་ཆོག་སྙམ་ནས་འཕྲུལ་རྟ་བཞོན་ཏེ་ཁྱིམ་ལ་ལོག་ཡོང་ཞིང་། ལོག་ནས་གཏམ་བཟང་དེ་རྟ་མགྲིན་སྒྲོལ་མ་མར་སྨད་ལ་ལབ་སོང་བར། ཨ་ནེ་ནི་དེ་འདྲ་འཐད་པ་མ་བྱུང་ན་ཡང་རྟ་མགྲིན་སྒྲོལ་མ་དགའ་སྟེ་ཁོ་ལ་རྒྱབ་སྐྱོར་བར་མེད་བྱས་སོང་། ཆུང་མའི་རྒྱབ་སྐྱོར་ནི་རྒྱབ་སྐྱོར་ཀུན་ལས་མཆོག་ཏུ་གྱུར་པ་སྟེ། རྒྱབ་སྐྱོར་དེར་བརྟེན་ནས་ཁོ་འཕྲུལ་རྟ་བཞོན་ནས་ཁུལ་ཐོག་ཏུ་ཡོང་གིན་འདུག་ལ། སྨན་པ་དག་གིས་གྱོན་པའི་ལྭ་བ་དཀར་བོ་དེ་གྱོན་ནས་སྒེར་གྱི་སྨན་ཁང་དེའི་ནང་བྱ་བ་སྒྲུབ་པར་མ་ཟད། ཡང་ཁོམ་པ་ཏོག་ཙམ་ཡོད་ཚེ་ཤ་དང་ཚོད་མ་སོགས་ཉོས་ཏེ་འཕྲུལ་རྟའི་འཕོངས་ལ་བསྡམས་རྗེས་སྐྱིད་ལུང་ཕྱོགས་སུ་འགྲོ་རྐྱང་བྱེད། སྒྱུག་མོ་ར་རྫི་ཡིན་པ་དང་བུ་ཆུང་སློབ་གྲྭར་སོང་ལ། ཁོ་ཁུལ་ཐོག་ཏུ་ཡོད་པ་ན་རྟ་མགྲིན་སྒྲོལ་མ་གཅིག་པུས་ཁྱིམ་ཕྱི་ནང་གི་ལས་ཀ་དང་ཞིང་ལས་ཐད་ཀྱི་ངལ་རྩོལ་མཐའ་དག་འགན་གཙང་ལེན་བྱས་ཡོད། འོན་ཀྱང་མོ་ལ་ཐང་ཆད་པའི་སྣང་བ་ཅི་ཡང་འབྱུང་གིན་མེད་དེ། ད་བར་དབུལ་ཕོངས་ཀྱི་འཚོ་བ་རོལ་དྲགས་པས། ད་ལྟ་ཁྱོ་གས་ཟླ་རེ་སྒོར་1000ལྷག་རང་ལ་སྤྲོད་པར་བྱེད་ཅིང་། ནངས་དགོང་ཀུན་ཏུ་སྒོའི་ཕྱི་ནང་ལ་ར་མ་དང་རེའུས་གང་འདུག་པས། མོ་དགའ་སྤྲོ་མི་སྐྱེ་ཅི་ལ་སྲིད། ཡིན་ན་ཡང་འཇིག་རྟེན་གཏམ་ལ་མི་ཚེ་རིང་མོར་སྐྱིད་གསུམ་སྡུག་གསུམ་ཟེར་བ་ལྟར། བློ་མང་དོན་གྲུབ་ཁུལ་ཐོག་ཏུ་སོང་ནས་ལོ་གཅིག་ལྷག་ལས་མ་འགོར་བར། རྟ་མགྲིན་སྒྲོལ་མའི་སྐྱིད་ཀྱི་ཆུ་མིག་དེ་སྐམ་འགོ་བརྩམས་ལ། སྐམ་དོན་ནི་བློ་མང་དོན་གྲུབ་ཀྱིས་ཆང་འཐུང་བ་སྟེ། ཆང་འཐུང་བ་དང་བསྟུན་ནས་ཆང་འཐུང་རོགས་ཇེ་མང་དུ་ཕྱིན་ལ། ཆང་འཐུང་རོགས་ཇེ་མང་དུ་ཕྱིན་པ་དང་བསྟུན་ནས་ཟླ་ཕོགས་ཀྱིས་མི་འདང་བར་མ་ཟད། མཚམས་རེ་ཡུལ་ལ་ཡོང་ནས་མོའི་ལག་ནང་གི་སྒོར་མོ་བདོག་ཅིང་ཁྱེར་ནས་བུད་འགྲོ་བ་དེ་རེད། འགྲོ་ཚུལ་དེས་མོ་ནི་དེ་སྔོན་ཁོ་ཁུལ་ཐོག་ལ་སྒོར་མོ་བཙལ་དུ་ཕྱིན་པའི་ཕྱིར་འགྱོད་གདུང་སྐྱེས་སོང་ལ། འགྱོད་གདུང་སྐྱེ་བའི་མཚུངས་སུ་ལན་རེ་ཁོ་ལ་ཞུ་བའང་བྱས་མྱོང་། ཞུ་བ་ཇི་ལྟར་བྱས་ན་བློ་མང་དོན་གྲུབ་ནི་དེ་བས་ཇེ་བཙན་ཇེ་ཐུ་རུ་འགྲོ་ངེས། ཇེ་བཙན་དང་ཇེ་ཐུ་ལ་འགྲོ་བར་རྒྱུ་རྐྱེན་མེད་པ་མ་ཡིན་ཏེ། རྒྱུ་རྐྱེན་གཙོ་བོ་ནི། ཁོ་དེ་དུས་རྫོང་གི་སློབ་ཆུང་དང་པོའི་བུད་མེད་དགེ་རྒན་ཞིག་ལ་ཁ་ཐུག་སོང་བ་སྟེ། བུད་མེད་དགེ་རྒན་དེ་ནི་གཞན་གང་ཡང་མ་ཡིན་པར། ཁོ་ལ་སྔོན་ཆད་དུས་ཚོད་མིག་རྡེབ་བསྐུར་མྱོང་བའི་ཡུལ་ལུང་གཅིག་པའི་བུ་མོ་དེ་རེད། བུད་མེད་དགེ་རྒན་དེ་དང་ཁོ་གཉིས་ནི་ཁོར་ཆང་འཐུང་རོགས་ཇེ་མང་དུ་སོང་བ་ཚོར་བརྟེན་ནས་ངོ་ཤེས་ཤིང་མཐུན་པར་གྱུར་པ་ཡིན། ཉིན་ཞིག་གི་དགོང་མོ། ཆང་འཐུང་རོགས་གྲོགས་པོ་འགས་ཁོ་བོས་ནས་རྒྱ་སྲང་དུ་རྒྱ་ཁོག་ཟ་རུ་སོང་བ་ལ། བུད་མེད་གཉིས་གསུམ་ཞིག་ཀྱང་ཡོང་ཡོད། དེ་ལས་གཅིག་ནི་ཁོ་རང་ཁུལ་དགེ་ཐོན་སློབ་གྲྭར་ཕྱིན་རྗེས་སུ་ཁོའི་སེམས་པ་འཕྲོག་མྱོང་བའི་ཀུན་བཟང་སྒྲོལ་མ་ཞེས་པ་དེ་ཡིན་པ་རྟོགས། དེ་དུས་མོ་ནི་སྔོན་ཆད་དང་འདྲ་བར་ལང་ཚོས་སྒེག་པ་ཞིག་མིན་ན་ཡང་། ཆུང་དུས་ཀྱི་མཛེས་པའི་ཆ་དག་ད་དུང་ལུས་ངག་གང་དུ་མངོན་པར་བྱེད། ཆང་འཐུང་བཞིན་རྒྱུས་ལོན་བྱུང་བ་ལྟར་ན། མོ་ནི་སྐྱེ་བ་གཉིས་ལ་ཐོར་སོང་སྟེ། བྱིས་པ་བུ་མོ་གཅིག་ཡོད་ཅིང་། ད་ལྟ་སློབ་ཆུང་ལ་འགྲོ་བཞིན་འདུག་ཟེར། ད་ནི་མོའི་ལུས་སྟེང་དུ་སྔོན་ཆད་ཀྱི་ང་རྒྱལ་དེ་ཏིལ་ཙམ་ཡང་མཐོང་མི་ཐུབ་པས། ཁོས་སྔོན་ཆད་ཀྱི་བརྩེ་དུང་སླར་ཡང་བླངས་སོང་བར་མ་ཟད། ད་ལྟ་ད་དུང་མོ་ལ་ཇི་ལྟར་དགའ་བཞིན་ཡོད་ཚུལ་མིག་ཟུང་རྡེབ་རྡེབ་བྱེད་བཞིན་བར་མེད་དུ་ལབ་པར། མོའི་མིག་མཐའ་གཞི་ནས་མཆི་མ་འཁྱིལ་བས། མཁུར་ངོས་བརྒྱུད་དེ་བར་མེད་དུ་བཞུར་སོང་སྟེ། བཞུར་བ་མང་དྲགས་པས་དགོང་མོ་དེའི་སྤྲོ་སྟོན་ནི་སྐྱོ་སྟོན་ལྟ་བུ་ཞིག་ཏུ་གྱུར། མཇུག་མཐར་ཁོས་མོ་བསྐྱལ་ནས་མོའི་ཁྱིམ་དུ་ཕྱིན་པ་དང་། ཕྱིན་དུས་མོའི་བུ་མོ་སྔ་མོ་ནས་གཉིད་ཟིན་པས། ཁོ་གཉིས་ཀྱིས་མོ་ཚང་དུ་མུ་མཐུད་ནས་ཆང་འཐུང་ལ། ཆང་འཐུང་བའི་མཐའ་ལ་གཉིས་ཀ་བཟི་སྟེ་མཉམ་དུ་མོའི་མལ་ཁྲིའི་སྒང་ལ་བུད་སོང་། ཕྱི་ཉིན་ནས་བཟུང་མོས་ཁོ་ལ་རྒྱུན་དུ་ཁ་པར་བཏང་ཡོང་བར་མ་ཟད། ཁྱིམ་དུ་བོས་བྱུང་བ་ལ། ཁོ་ཡང་ཁོ་མོ་ཚང་གི་རྒྱུན་ཡོང་གི་མགྲོན་པོར་གྱུར་ཏེ། རིམ་བཞིན་ཁོ་གཉིས་བཟའ་སྒྲིག་བྱེད་རྒྱུའི་གྲོས་འགོ་བླངས་པའི་མཚུངས་སུ། མོས་ཁོ་ལ་རླངས་འཁོར་ཞིག་ཉོས་ཏེ་ཁྱིམ་ནང་སྒོར་མོ་བཙལ་བའི་འཆར་གཞི་ཞིག་ཀྱང་འཐེན་སོང་། རྟ་མགྲིན་སྒྲོལ་མ་གཡུགས་ཏེ་ཀུན་བཟང་སྒྲོལ་མར་གཉེན་སྒྲིག་བྱ་བར་འགོག་རྐྱེན་ཆེས་ཆེ་བ་ནི་ཁོའི་ཨ་མྱེས་ཏེ་སྔགས་རྒན་ཨོ་རྒྱན་རྡོ་རྗེ་རེད། ཁོས་གནས་ཚུལ་དེ་ཤེས་པས་ཁུ་ཐོག་ཏུ་ཤོར་ནས་བུད་ཡོང་ལ། ཡོང་ནས་ཀུན་བཟང་སྒྲོལ་མ་བཙལ་ཏེ་སྡུག་མོ་དཔེ་མེད་པ་ཞིག་བྱས་རྗེས། བློ་མང་དོན་གྲུབ་བཙན་གྱིས་ཁྲིད་ནས་སྐྱིད་ལུང་དུ་བུད་སོང་། སྐྱིད་ལུང་དུ་ཨ་མྱེས་ཀྱིས་ཁོ་ལ་ཐོག་མར་ཆང་སྤྱོད་དུ་བཅུག་པ་དང་། དེ་ནས་ཁྱིམ་དེར་བདག་བྱས་ཏེ་ཨ་མྱེས་ཁོའི་ཡང་ཚ་དེ་བདེ་བླག་ངང་གསོ་སྐྱོང་བྱེད་དགོས་པའི་བཀའ་ཕབ། བཀའ་ཇི་ལྟར་ཕབ་ན་ཡང་བློ་མང་དོན་གྲུབ་ཀྱིས་རྒྱང་འདུག་པའི་རྣ་བ་དེའི་ནང་དུ་མ་སོང་བར་མ་ཟད། ཐབས་གང་ལ་བརྟེན་ནས་ཇི་ལྟར་ཁུ་ཐོག་ལ་འགྲོ་བ་དང་། བྲོས་ནས་ཇི་ལྟར་ཀུན་བཟང་སྒྲོལ་མར་གཉེན་སྒྲིག་བྱེད་པ། བསྒྲིགས་ནས་ཇི་ལྟར་རླངས་འཁོར་བསྐོར་ནས་སྒོར་མོ་འཚོལ་བ་སོགས་ཀྱི་ཐད་བསམ་བློ་རྐྱང་རྐྱང་བཏང་ནས་བསྡད་སོང་། ཁོ་འགྲོ་རྩིས་ལན་འགར་བྱས་བྱུང་ཡང་ལན་རེ་སྒྱུག་མོས་ཁོའི་སྒྱིད་པར་འཐམས་ནས་བསྡད་པ་དང་། མཚམས་རེ་ཁོའི་ཆུང་མས་མིག་ཆུ་ཕོ་བཞིན་བཀག་པ་ལས་གཞན། ཐེངས་ཤིག་ཁོའི་ཨ་མྱེས་ཀྱིས་ཐང་ནས་རྡོ་ལོག་ཅིག་བླངས་ཏེ་བཀག་སོང་བས། ཟླ་ཕྱེད་ལྷག་གི་རིང་ཁོ་ལ་སྡེ་བའི་སྲང་བར་དུ་འགྲོ་བའི་གོ་སྐབས་ཀྱང་མ་བྱུང་། གོ་སྐབས་མ་བྱུང་བས་ཁོ་ནི་ཁྱིམ་དུ་གཉིད་ནས་བསྡད་ལ། གཉིད་མི་འདོད་པའི་ཉིན་ཞིག་ཁོ་མཛོད་ཁང་དུ་འཛུལ་བར། སྟེས་དབང་གིས་ཁང་བའི་ཡ་ཕུག་ཏུ་ལོ་གཅིག་གི་ར་སྐེད་བསྐོང་ནས་བཞག་ཡོད་པ་མཐོང་བས་སྐུ་ཉམས་སྐྱེས་བྱུང་། ལྷག་པར་ཉིན་དེར་ཁོ་ཚོས་ཁོ་འགྲོ་བར་དོགས་ནས་རྒྱ་སྒོ་ལ་ལྕགས་ལུང་བསྐོན་ཅིང་ཟྭ་བརྒྱབ་འདུག་པས་ཐར་བར་དཀའ་སྙམ་མོ། ཕྱི་དྲོའི་དུས་སུ་ཁོ་ཁང་ཀླད་ལ་བུད་ནས་ཨ་མྱེས་ཀྱི་མཚམས་ཁང་ཡོད་སའི་ཕྱོགས་སུ་ཉན་པ་ལ། ཁོས་སྐད་ཕྱུང་ནས་ཁ་ཏོན་ཅི་ཞིག་ཟློ་བཞིན་པས། འཇབ་ཀྱིན་འཇབ་ཀྱིན་ཕྱིར་ལྷས་ལ་བབས་པ་དང་། བབས་ནས་ར་སྐེད་ཅིག་ཡོད་པའི་སོར་རྒྱུ་དེ་བླངས་རྗེས་ཡང་ཁང་ཐོག་ཏུ་འགོས་པ་དང་། ར་སྐེད་གཞིས་ཀའི་ལྟག་རྒྱབ་ཏུ་ཡང་མོ་བྱས་ནས་འཕངས་རྗེས། རང་ཡང་གྱང་ཁ་ནས་མར་དཔྱངས་ཏེ་ཡང་མོ་བྱས་ནས་ཐང་ལ་ལྡང་སོང་། ས་སྲོད་ཀྱི་དུས་སུ། ཁྱིམ་མི་རྣམས་ཁྱིམ་དུ་ཡོང་བའི་ཚེ། བློ་མང་དོན་གྲུབ་ཁྱིམ་དུ་གར་སོང་ཆ་མེད་དུ་གྱུར་བར་མ་ཟད། ལོ་གཅིག་གི་ར་སྐེད་ཡང་མི་འདུག་པ་མཐོང་བས། སྔགས་རྒན་ཨོ་རྒྱན་རྡོ་རྗེ་དང་རྟ་མགྲིན་སྒྲོལ་མའི་ཨ་མ་གཉིས་ཀྱིས་ཀྱང་བློ་མང་དོན་གྲུབ་བཙལ་ནས་ཚིག་རྩོད་ལན་གཅིག་བྱས་སོང་། བློ་མང་དོན་གྲུབ་ལ་མཚོན་ན། ཧོག་ཆེན་གྱིས་མདའ་འཕངས་པ་ལྟར། ཀུན་བཟང་སྒྲོལ་མའི་སར་ཐད་ཀར་ཕྱིན་ལ། ཕྱིན་ནས་ཁྱིམ་དུ་བརྐུས་ཡོང་བའི་ར་སྐེད་དག་མོ་ཡོད་སར་བསྐོངས་རྗེས། ཀུན་བཟང་སྒྲོལ་མས་ལམ་འཇུག་བྱས་པ་བཞིན། ཕྱི་ཉིན་སྔ་མོར་རྫོང་ཁག་གཞན་ཞིག་ལ་ཁ་ལོ་བའི་དཔང་ཡིག་ལེན་དུ་བུད་སོང་། ཁོ་སོང་ཤུལ་དུ་རྟ་མགྲིན་སྒྲོལ་མའི་ཨ་ཞང་ཁམས་མཁས་དེས་ས་རུ་སྟོབས་ཆེན་ཞིག་ཁྲིད་ནས་ཀུན་བཟང་སྒྲོལ་མ་བཙལ་དུ་ཡོང་བ་དང་། ཡོང་ནས་མོ་ལ། ཁྱོད་ཀྱིས་ངའི་ཚ་མོ་བཟའ་བ་གཉིས་གཏོར་བས་མི་ཚད། བློ་མང་དོན་གྲུབ་ལ་ངན་སྐུལ་བྱས་ནས་ར་སྐེད་ཡང་བརྐུ་རུ་བཅུག་སོང་། ང་ཚོས་ཁྱོད་ཁྲིམས་ཁང་ལ་གཏུག་རྒྱུ་ཡིན། ཅེས་ངར་ངར་གྱིས་འཇིགས་སྐུལ་བྱས་པར། མོས་ཧབ་དགོད་ཅིག་བྱས་རྗེས། ཧི། གཅིག་ན། ཁྱོད་ཀྱི་ཚ་མོ་དང་བློ་མང་དོན་གྲུབ་གཉིས་ཀར་གཉེན་སྒྲིག་ཡི་གེ་ཡོད་དམ་མེད། གཉིས་སུ། ང་ཁོ་དང་དུས་ནམ་ཞིག་ལ་གཉེན་སྒྲིག་བྱས་སོང་། གསུམ་དུ། བློ་མང་དོན་གྲུབ་གར་སོང་ངས་ཀྱང་མི་ཤེས། བཞི་རུ། བློ་མང་དོན་གྲུབ་ཀྱི་ཤ་ཉེ་སྔགས་རྒན་ཞིག་གིས་རང་ལ་ཚོད་མེད་ཀྱི་གཏམ་བཏང་བས། ངས་ཁོ་གཏུག་རྒྱུ་ཡིན། ཞེས་བཤད་ཡོང་བར། ཁོ་གཉིས་ཀར་ལན་འདེབས་རྒྱུ་ཅི་ཡང་མ་རྙེད་པས་ཁ་ཕྱིར་འཁོར་ནས་མི་ཡོང་ཀ་མེད་བྱུང་། ཟླ་གཅིག་ལྷག་གི་རྗེས་སུ། བློ་མང་དོན་གྲུབ་ཀྱིས་རྒྱ་ཡིག་སྦྱོང་བ་ཡང་བེད་ཆོད་དེ། ཁ་ལོ་བའི་དཔང་ཡིག་བདེ་བླག་ངང་ལོན་ནས་ཕྱིར་ཀུན་བཟང་སྒྲོལ་མའི་གམ་དུ་ལོག་བྱུང་། ལོག་མ་ཐག་ཁོ་གཉིས་ཀྱིས་ཐོག་མར་གཉེན་སྒྲིག་ཡི་གེ་བླངས་པ་དང་། དེ་ནས་གྲོགས་པོ་ཚོ་དང་གཉེན་ཉེ་ཚོའི་ནང་ཁུལ་དུ་གཉེན་སྟོན་ཆུང་ངུ་ཞིག་བཤམས། གཉེན་སྟོན་རྗེས་སུ་ཁོ་གཉིས་ཟི་ལིང་དུ་རླངས་འཁོར་ཉོ་རུ་ཕྱིན་ལ། བལྟས་བལྟས་ཤིང་དཔྱད་དཔྱད་མཐར་ཞྭ་ལུ་རྟགས་ཅན་གྱི་རླངས་འཁོར་ཞིག་ཉོས་ནས་ཡོང་། གླ་འཁོར་དུ་སྐྱོད་པའི་འགྲོ་ལུགས་སྒྲུབ་པའི་ཐད་སྒོར་མོས་མ་འདང་བ་ལ། བཟའ་མི་ཟུང་གིས་གསང་སྟབས་ཀྱིས་ཁྱིམ་ནང་སྐུང་བའི་ར་ཁུ་བཙོང་བར་མ་ཟད། སོ་སོའི་མིང་ཐོག་ནས་སྒོར་ཁྲི་རེ་བསྐྱིས་པས། ལས་དོན་མཐའ་དག་བདེ་བླག་ངང་འགྲུབ། དེ་བས་ནངས་དགོང་རེ་རེ་བློ་མང་དོན་གྲུབ་ཀྱིས་ཐོག་མར་ཆུང་མ་ཀུན་བཟང་སྒྲོལ་མ་སློབ་གྲྭར་བསྐྱལ་བ་དང་ལེན་པ་སོགས་བྱེད་དགོས་ལ། དེའི་འཕྲོ་གི་དུས་ཚོད་ཡོད་ཚད་ནང་འགྲུལ་བ་ཕར་སྐྱེལ་ཚུར་ལེན་བྱས་ཏེ་སྒོར་མོ་བཙལ་བས། གཞན་ལས་བསྐྱིས་པའི་སྒོར་མོ་མཐའ་དག་ལོ་གཅིག་ཀྱང་མ་འགོར་བར་སྐྱིན་ཚབ་འཇལ་ཚར་ལ། རང་ལ་བཀོལ་རྒྱུའི་སྒོར་མོ་དང་གཞན་ལ་མགྲོན་བྱེད་སྤྱད་ཀྱི་སྒོར་མོ་ཡང་ལག་ཐོགས་མི་དགོས་པས། དགའ་སྐྱིད་ཀྱི་འཚོ་བ་གསར་བ་ཞིག་གི་འགོ་ཡང་བསྐྱར་བརྩམས་སོང་། ཡིན་ན་ཡང་དུས་ཀྱི་འགྲོས་དང་བསྟུན་ནས་ཀུན་བཟང་སྒྲོལ་མས་རླངས་འཁོར་བསྐོར་བ་ལ་ཆང་འཐུང་ན་མི་བཟང་བས། འུ་གཉིས་ཀྱིས་མཉམ་དུ་ཆང་གཅོད་ཟེར་བར། བློ་མང་དོན་གྲུབ་ཀྱིས་ཀྱང་དེ་ནི་རང་ལ་ཤ་ཚ་བའི་གཏམ་རེད་སྙམ་སྟེ། རྨ་ཀླུང་དགོན་པར་སོང་ནས་ཁོ་བཟའ་མི་ཟུང་གི་མཉམ་དུ་ཆང་བཅད་སོང་། ཆང་བཅད་པ་ཡིས་ཁོའི་རླངས་འཁོར་ནང་དུ་སྡོད་མཁན་གྱི་འགྲུལ་བ་ཇེ་མང་དུ་གྱུར་ལ། དེ་དང་བསྟུན་ནས་ཁོས་ཀྱང་རང་གི་མིང་བྱང་ཞིག་དཔར་ནས་རླངས་འཁོར་དུ་སྡོད་མཁན་ཚོར་བྱིན་པར་བརྟེན། ཁ་ཤས་ཀྱིས་སྔ་མོ་ནས་ཁོ་ལ་དུས་ཆད་བཏབ་ནས་རྒྱང་རིང་ཕྱོགས་སུ་འགྲོ་བར་བསྐུལ་བ་ལ། ཁོས་ཀྱང་དུས་ལ་གཟུར་བ་མེད་པར་གཡོལ་ཐོག་ལམ་བར་ཧྲིལ་བོར་ཀྱལ་ཀའི་གཏམ་ཅི་ཞིག་ལབ་པ་དང་། ད་དུང་ཁོ་ཚོར་ཞབས་ཕྱི་ཅི་ལེགས་སྒྲུབ་པར་བྱེད་པས། ཁོ་འཚོལ་མཁན་གྱི་མི་ཇེ་མང་ནས་ཇེ་མང་དུ་ཕྱིན་ལ། ཡོང་སྒོའི་གྲངས་འབོར་ཡང་ཇེ་མང་ནས་ཇེ་མང་དུ་འགྱུར། ཡོང་སྒོ་མང་བ་དང་བསྟུན་ནས་དོ་དམ་ལ་གཟབ་རྒྱུ་ཡང་ཀུན་བཟང་སྒྲོལ་མས་ཤེས་ཡོད་པས། མོས་དང་ཐོག་ཟླ་གཅིག་གི་ཡོང་འབབ་ཡོད་ཚད་རྩིས་བརྒྱབ་ནས། མོར་སྤྲོད་དུ་བཅུག་ལ། དེ་ནས་ཡང་ཟླ་ཕྱེད་ལ་ཇེ་ཐུང་དུ་བཏང་བར་མ་ཟད། མཐའ་མར་ཉིན་རེའི་ཡོང་སྒོ་མཐའ་དག་མོ་ལ་འཕྲོད་དུ་བཅུག་སོང་བས། བློ་མང་དོན་གྲུབ་ནི་མཚན་དེའི་མོའི་མགོ་སྔས་ཐོག་གཅིག་གི་ཉལ་རོགས་ཙམ་ལས། དོན་དུ་མོ་ལ་སྒོར་མོ་འཚོལ་སྤྱད་ཀྱི་འཕྲུལ་ཆས་ལྟ་བུ་ཞིག་ཏུ་གྱུར་འདུག་སྐབས་དེར་ཁོས་མོའི་ཐོག་ནས་རང་ཉིད་ཁུལ་དགེ་ཐོན་སློབ་གྲྭ་རུ་ཡོད་དུས། རང་ལ་ཁྱེད་ཚོའི་མིག་རྡེབ་སྐུར་དུས་ཀྱི་གྲིབ་གཟུགས་དེ་རིམ་གྱིས་མཐོང་སོང་སྟེ། བསྡད་ཀྱིན་བསྡད་ཀྱིན་གྲིབ་གཟུགས་དེས་ཁོ་བསྒྲིབས་ནས། རང་ཉིད་སུ་ཡིན་པ་ཚོར་དཀའ་བའི་ཚད་ལ་བཏང་། དོན་དེ་ནི་བློ་མང་དོན་གྲུབ་ཀྱི་ནུ་བོ་བསོད་ནམས་དོན་གྲུབ་ཁུལ་ཐོག་ཏུ་གླ་རྒྱག་པར་ཡོང་ནས། ཁོ་ཚང་དུ་ཉིན་འགར་བསྡད་པའི་རིང་ཇེ་གསལ་ལ་མངོན་ཏེ། མོས་བསོད་ནམས་དོན་གྲུབ་ཉལ་སའི་ཁང་པའི་ནང་བདག་བྱེད་དུས། ཕ་ཕས་མང་བོ་ལབ་སོང་བར་མ་ཟད། ཁོ་ཁྱིམ་དུ་ཡོང་བར་གཟས་ནས་ཟ་མ་མི་སྐོལ་བ་བཅས་བྱས་འགྲོ་བས། བློ་མང་དོན་གྲུབ་ནི་ཁྲོས་ནས་སིག་སིག་འདར་སོང་ན་ཡང་། ཉིན་དེ་དག་གི་རིང་བཟོད་སྒོམ་བྱས་ནས་མི་སྡོད་ཀ་མེད་བྱུང་། ཕྱི་ཉིན་དྲོས་རྗེས་མཚམས་སུ་ནུ་བོ་ཁོ་རང་ཡུལ་ལ་འགྲོ་རྒྱུ་ཟེར་བས། ཁོས་བསོད་ནམས་དོན་གྲུབ་ནགས་ཤེལ་སྡེ་འདི་བར་བསྐྱལ་ལ། ཁོ་གཉིས་ཀ་གྱེས་ཁར་ཉིན་དེའི་སྔ་དྲོའི་ཡོང་སྒོའི་སྒོར་མོ་མཐའ་དག་ནུ་བོའི་ཨམ་ཕྲག་ནང་དུ་བརྫངས། དགོང་མོ་ཡུལ་ལ་སླེབས་རྗེས་མོར་རྩིས་མ་འཕྲོད་པ་ན། ཁོས་གནས་ཚུལ་ཇི་བཞིན་དུ་བཤད་སོང་བར། མོ་ནི་ཁྲོས་འཁྲུག་རྔམ་པ་ལན་གཅིག་བྱུང་ནས། ཁོའི་ཨ་མྱེས་ཀྱིས་དེ་སྔོན་མོ་ལ་སྡིགས་པ་ནང་བཞིན་ཁོ་ལ་དཔེ་མེད་ཅིག་སྡིགས་སོང་། སྡིགས་མོ་དེ་དག་བློ་མང་དོན་གྲུབ་ཀྱིས་སྦྱངས་པའི་རྣ་སྒོ་བརྒྱུད་ནས་སེམས་ཀྱི་ཟབ་སར་དར་བཞིན་ཆགས་པ་དང་། རང་གིས་རང་ལ་བཟོད་གསོལ་ཡང་ཡང་བྱས་ཀྱང་སེམས་ནང་ཞི་མ་ཐུབ་པས། ཁོས་གཞི་ནས་མིག་ཟུང་རྡེབ་རྡེབ་དང་རྣ་བ་འགུལ་འགུལ་བྱས་ནས་སེམས་ནང་དུ་འཆར་གཞི་གསར་བ་ཞིག་བཟོ་འགོ་བརྩམས། དེ་ནི་སློབ་གྲྭས་རྩ་འཛུགས་བྱས་ནས་ཁོ་ཚོ་དགེ་རྒན་སྐོར་ཞིག་རྫོང་ཁག་སོ་སོའི་སློབ་གྲྭ་དག་ལ་ཉམས་མྱོང་བརྗེ་རེས་སུ་སོང་བའི་དུས་ཤིག་སྟེ། ཕལ་ཆེར་གཟའ་འཁོར་གཅིག་གི་ལྷག་འགོར་བའི་རིང་། བློ་མང་དོན་གྲུབ་ཀྱིས་རླངས་འཁོར་གཞན་དུ་བཙོང་བར་མ་ཟད། རླངས་འཁོར་བཙོང་བའི་སྒོར་མོ་མཐའ་དག་ཁྱེར་ནས་ཕྱོགས་གཞན་དུ་བསྡོམས་སོང་བ་སྟེ། རྒྱུས་ཡོད་དག་གིས་བཤད་ཚུལ་ལྟར་ན། སྒྱུ་ཚོང་ནང་ཞུགས་སོང་ཟེར་བའི་དོན་རྐྱེན་དེའོ། ཀུན་བཟང་སྒྲོལ་མ་ཕྱིར་ཡུལ་ལ་ལོག་དུས། བློ་མང་དོན་གྲུབ་མཐོང་ལམ་དུ་མ་མངོན་ལ། རླངས་འཁོར་ཡང་མཐོང་ལམ་དུ་མ་མངོན། མ་མངོན་པ་ནི་རྟགས་བཟང་བོ་ཞིག་མིན་པ་རྟོགས་པས། ཕྱོགས་ཡར་མར་དུ་ཁ་པར་མང་དུ་བཏང་ཡང་རྩད་ཆོད་མ་བྱུང་། ཕྱི་ཉིན་སློབ་གྲྭ་ཕྱིན་དུས། བློ་མང་དོན་གྲུབ་ཀྱིས་ཁོ་ཚང་གི་རླངས་འཁོར་བཙོངས་ཏེ་ཕྱོགས་གཞན་ལ་བསྡོམས་སོང་བ་དང་། ཡང་བསྡོམས་པ་ཡང་མ་ཡིན་པར་སྒྱུ་ཚོང་ལ་ཞུགས་ཚུལ་སོགས་གོ་བས། མོ་དེ་ག་རང་དུ་གྱེས་ནས་དབང་བོ་ཤོར། དྲན་པ་སོས་རྗེས་སུ་བར་མེད་དུ་ངུ་བཞིན། ཨ་མགོ་ཆེ། ཨ་སྣ་ལྗང་། ཨ་སྐེ་རིང་། ཨ་མིག་རྡེབ། ཁྱོད་ཀྱི་ཨ་བ་ཨ་མ་ཟེར་བཞིན་ཉིན་ཤས་གཅིག་ལ་སྡིགས་མོ་བྱས་སོང་བར་སྐད། ཕྱི་ཉིན་སྔ་དྲོ། མོའི་མིག་སྐྲངས་བཞིན་ངའི་གཞུང་སྒྲུབ་ཁང་དུ་ང་བཙལ་ནས་སླེབས་བྱུང་། སླེབས་མ་ཐག་ཏུ་བློ་མང་དོན་གྲུབ་ལ་དྲན་རྒྱུ་མང་ཚུལ་སྐོར་ཞིག་ལབ་རྗེས། ཁྱོད་གཉིས་ནི་ཤ་ཉེ་ཡིན་པར་བརྗོད་པས། ཁོ་ཚང་གིས་མོའི་རླངས་འཁོར་ཚབ་དགོས་ཚུལ་སོགས་བཤད་བྱུང་ལ། མཇུག་མཐར་འདྲི་འདོད་པ་ནི། ཁོ་ཚང་གང་དུ་ཡོད་པ་དེ་རེད། ངས་བློ་མང་དོན་གྲུབ་ལ་ཡུལ་ཟེར་བ་ཞིག་མེད་ཚུལ་དང་། ཡོད་དགོས་ན་ཁྱོད་ཀྱིས་གཏོར་བའི་སྐྱིད་ལུང་གི་ཁྱིམ་ཚང་དེ་ནི་ཁོའི་མིང་དོན་མཚུངས་པའི་ཁྱིམ་ཡིན་རབས་བཤད་པར། མོས། འོ་ན་ཁོ་ནི་ཁྱོད་ཀྱི་ཨ་ཞང་ཞིག་གི་བུ་ཡིན་རབས་ཟེར་བ་མ་ཡིན་ནམ་ཞེས་དྲིས་བྱུང་། ངས། ཁོ་ནི་ངའི་ཨ་ཞང་དེའི་བུ་ངོ་མ་མ་ཡིན་པར། ཁོའི་ཨ་མ་ངའི་ཨ་ཞང་ཚང་དུ་གནས་ལ་ཡོང་དུས། ཁོ་གཞུག་ལ་ཁྲིད་ནས་ཡོང་བ་ཡིན་ཅེས་ལབ་པར། མོས་འོ་ན་ཁོའི་ཨ་མ་ད་ལྟ་སྡེ་བ་གང་དུ་ཡོད་དམ་ཞེས་དྲིས། ངས་ཐེ་ཚོམ་ཞིག་བཟུང་རྗེས་ཡང་དྲང་བོའི་ངག་གིས། ཁོ་ཚང་ནི་སྐྱིད་ལུང་གི་ཚུར་རོལ་གྱི་ལུང་བ་དེའི་ནགས་ཤུལ་ཟེར་བའི་སྡེ་བ་དེའི་ནང་དུ་ཡོད། ཅེས་བརྗོད་པར། མོས་ང་ཁོ་ཚང་འཚོལ་དུ་འགྲོ་དགོས། ཁོ་ཚང་གིས་ངའི་རླངས་འཁོར་ཚབ་དགོས་ཞེས་ཆིག་ལབ་ལྟ་བུ་ཞིག་བརྒྱབ་རྗེས་ཕྱིར་བུད་སོང་། ཕྱིས་སུ་གོ་ཐོས་བྱུང་བ་ལྟར་ན། མོ་དངོས་ནས་ནགས་ཤུལ་སྡེ་བ་ཕྱིན་པ་དང་། ཕྱི་ནས་བློ་མང་དོན་གྲུབ་ཀྱི་ཨ་མ་དཀར་མོར་གཉེན་སྒྲིག་ཡི་གེ་བསྟན་རྗེས། མོ་ནི་ངེས་པ་དོན་གྱིས་ཁོ་ཚང་གི་མནའ་མ་ཡིན་ཚུལ་བརྗོད་པ་མ་ཟད། ད་ལྟ་ཁྱོད་སྐྱེས་པས་ངའི་རླངས་འཁོར་བརྐུས་ནས་བཙོངས་ཟིན་པས། ངེས་པར་ཁྱོད་ཀྱིས་ཚབ་དགོས་པའི་གནས་ལུགས་མང་བོ་དྲངས་བྱུང་བར། ཨ་མ་དཀར་མོས་བློ་མང་དོན་གྲུབ་ཀྱི་སྙིང་ཁོང་དཀྲུགས་ནས་འགྱེལ་ལ་བྱེད་པའི་ཁར། ད་ནི་གར་ཡོང་མི་ཤེས་པའི་སྐྱེས་མ་འདིས་ཀྱང་འདི་ལྟར་བརྙས་བཅོས་བྱས་བྱུང་སྙམ་པའི། མིག་མཆི་མ་དང་ཁ་ངུ་ངག་གི། འདྲེ་ཕྲུག་ནག་རིས་དེའི་རྩ་བ་ནི་ངོ་ཚ་རྒྱུ་མེད་པའི་ཁྱི་མོ་འདི་འདྲ་བ་ཞིག་ཡིན་ནམ། ཁྱོད་ད་སྒོ་སོང་ཟེར་ནས་མོའི་སྐྲ་ནང་དུ་འཇུས་ཏེ་སྒོ་དྲུད་པ་ལ། ཀུན་བཟང་སྒྲོལ་མ་ཡང་སྙོམ་ཁུར་ནས་འདུག་མཁན་ཞིག་མིན་པས། ཨ་ནེ་དང་མནའ་མ་གཉིས་གཅིག་མགོར་གཅིག་གིས་འཐམས་སོང་བ་དེ། ངའི་ཨ་ཞང་ཆུང་བ་སོགས་ཀྱིས་བར་ཤོད་ཡང་ཡང་བྱས་མཐར་གཞི་ནས་སོ་སོར་བཀར་ཐུབ་ཙམ་བྱུང་། འཁྲུག་རྩོད་དེ་དག་བརྒྱུད་ནས་མོ་ནི་ཧ་ནི་ཧོ་ནི་ཞིག་ཏུ་གྱུར་ལ། ཁུལ་ཐོག་ཏུ་ཡོང་རྗེས་ངོ་ཤེས་སུ་ལ་འཕྲད་ཚེ། ངའི་རླངས་འཁོར་བློ་མང་དོན་གྲུབ་ཀྱིས་བརྐུས་སོང་ང་ཨེ་ཤེས། ཁོའི་ཨ་མས་ང་ལ་རླངས་འཁོར་དེ་ཚབ་ངེས་ཞེས་བཤད་པར་བརྟེན། ཁུལ་ཐོག་ཏུ་བློ་མང་དོན་གྲུབ་ཀྱི་མིང་དེ་སྡོད་དམངས་མང་བོ་ཞིག་གིས་ཤེས་སོང་སྟེ། འགའ་རེས་མོ་ལ་ཀུ་རེའི་ཚུལ་དུ། རླངས་འཁོར་དེ་ཁྱོད་ཀྱིས་བློ་མང་དོན་གྲུབ་རང་གི་མག་པར་བསྡད་པའི་ལེགས་སྐྱེས་སུ་བྱིན་པ་མ་ཡིན་ནམ་ཞེས་བརྗོད་པར། མོས་འདང་ཞིག་བརྒྱབ་རྗེས། ཁྱོད་ནི་བློ་མང་དོན་གྲུབ་ཀྱི་ཤ་ཉེ་ཞིག་ཡིན་པ་འདྲ། བློ་མང་དོན་གྲུབ་ཀྱི་ཨ་མ་གཙོ་བྱས། ཁོའི་ཤ་ཉེ་ཚང་མས་ངའི་རླངས་འཁོར་དེ་ཚབ་རྒྱུ་བྱས་ཡོད་ཅེས་སྨྲ་བར་བྱེད། ཕྱི་ལོའི་སྟོན་གཞུག་ཅིག་ལ་ངའི་ཨ་ཞང་ཆུང་བ་དང་ཁོའི་བུ་བསོད་ནམས་དོན་གྲུབ་གཉིས་ཀྱིས་ཨ་མ་དཀར་མོ་ཁྲིད་ནས་ཁུལ་སྨན་ཁང་དུ་སླེབས་བྱུང་། སླེབས་མ་ཐག་ཨ་ཞང་ཆུང་བས་ང་ལ་ཁ་པར་བཏང་ཡོང་ནས། སྨན་པ་ངོ་ཤེས་རེ་བཙལ་དགོས་ཟེར། ང་མྱུར་དུ་སྨན་ཁང་ནང་ཕྱིན་པར། སྨན་པ་དག་གིས་མོ་མྱུར་སྐྱོབ་བྱེད་བཞིན་མཆིས། ངས་ཁུལ་སྨན་ཁང་གི་ཡོན་ཀྲང་གཞོན་པ་ཞིག་ངོ་ཤེས་པས་ཆེད་དུ་ཁོ་ལ་རོགས་རམ་བྱེད་དགོས་ཚུལ་ལབ་པར། ཁོས་ཡང་སྨན་པ་དག་གི་རོགས་ལ་སོང་ནས་མྱུར་སྐྱོབ་བྱས་པར་བརྟེན། ཆུ་ཚོད་ཕྱེད་ཙམ་ནས་སྒོར་བུད་བྱུང་ལ། ད་ནི་ཉེན་ཁ་ལས་ཐར་ཟིན་པས་སེམས་ཁུར་བྱ་མི་དགོས་ཞེས་སྨྲས་སོང་། ངས་ཨ་ཞང་ཆུང་བར། མོ་གློ་བུར་འདི་འདྲའི་ནད་ལྗིད་མོ་ཞིག་འབྱུང་དོན་ཅི་ཡིན་ནམ་ཞེས་དྲིས་པར། ཁོ་ཁོང་ཁྲོ་ལངས་ནས་མིག་རྩ་ཡང་དམར་བོ་འགྱུར་བཞིན། སུ་ཡིན་གྱི། ངེད་ཚང་གི་འདྲེ་ཕྲུག་ནག་རིས་དེ་ཡིན། ད་ངེད་ཚང་ཐང་ལ་བརྒྱབ་སོང་། ལངས་རྒྱུ་མེད་པར་བཏང་སོང་། མནའ་མ་ཡང་འཆོར་རྒྱུ་ཡིན་པ་འདྲ་ཞེས་ཅི་ཡིན་ཧ་མི་གོ་བའི་གཏམ་དེ་འདྲ་ཞིག་བཤད་བྱུང་། ངས་ཨ་ཞང་ཆུང་བའི་རྣམ་འགྱུར་དང་སྐད་ཆ་དེ་གོ་བས། གསལ་བོ་འདྲི་མ་ཐུབ་པར་ཡར་ལངས་པ་དང་ཕར་སོང་ནས། སྒོ་སྲིབས་སུ་མྱུར་སྐྱོབ་ཁང་ནང་བལྟས་ཙམ་བྱས་པ་ལ། ཅི་ཡང་མཐོང་ལམ་དུ་མ་མངོན་པས། གསང་སྤྱོད་ཁང་ནང་སོང་སྟེ་ཐ་མག་འཐེན་བཞིན་བསྡད། དུས་ཚོད་3་ལྷག་གི་རྗེས་སུ་ཨ་ནེ་དཀར་མོ་སྲོག་ཉེན་ལས་ཐར་ཏེ་མྱུར་སྐྱོབ་ཁང་ལ་ཕྱིར་འགྲུལ་བྱུང་ལ། དྲུད་ཡོང་ནས་ནད་ཁྲི་ཨང་21་པའི་སྟེང་ལ་བཞག་སོང་། མོའི་མཁུར་ཚོས་འབུར་ཞིང་མིག་འབྲས་དོང་དུ་ལྷུང་ལ། ངོ་མདངས་ནག་པོའི་ནང་མདོག་སེར་སྐྱ་ཞིག་ཀྱང་འདྲེས་ཡོད་པས། བལྟས་ཚོད་ཀྱིས་ཉམ་ཐག་ཅིང་སྙིང་རྗེ་བའི་ཡུལ་དུ་གྱུར་འདུག། མོས་ང་མཐོང་བས་མིག་མཐའ་ནས་མཆི་མ་ཞིག་རེ་རེ་དུ་འགྲིལ་འོངས་ཏེ། དཀར་གཙང་གི་སྔས་མགོའི་གཞི་རུ་ཐིམ་སོང་། སྨན་པའི་ངག་སྒྲོས་ལྟར་ན་མོའི་སྙིང་དེ་འདྲ་བཟང་རྒྱུ་མེད། དཔེར་ན་འགྱིག་གི་ལྒང་བུ་ལྟར་ཆེས་ཆེར་ཆག་འདུག་སྟེ། གློ་བུར་བའི་ཕོག་ཐུག་ཆེན་པོ་གཏོང་མི་རུང་ལ། ལས་ཀ་ལྗིད་མོའི་རིགས་ཀྱང་མ་ལས་ན་བཟང་། ངལ་གསོ་བ་དང་ལུས་གསོ་རྒྱུ་ནི་ཧ་ཅང་གལ་ཆེ་ཟེར་བས། ངས་ཚུལ་དེ་དག་ཨ་ཞང་ཆུང་བར་ཞིབ་ཏུ་སྨྲས་པ་ཡིན། ཕྱི་ཉིན་དགོང་མོ་ཨ་ཞང་ཆུང་བ་ངེད་ཚང་ལ་འདུག་ཏུ་བུད་ཡོང་བས། ང་ཚོས་མཉམ་དུ་དགོང་ཆད་འཐུང་རྗེས། ཆུང་མས་བུ་མོ་ཁྲིད་ནས་རྒྱ་སྲང་ལ་ལྟད་མོ་ལྟ་རུ་ཕྱིན་སོང་། ངས་རྒྱ་ཆང་དམ་བེ་གཅིག་ཁ་ཕྱེ་ནས་ཨ་ཞང་ཆུང་བ་དང་ངེད་གཉིས་ཀྱིས་ཆང་ཉུང་ཙམ་འཐུང་འགོ་བརྩམས། ཆང་འཐུང་བ་དང་བསྟུན་ནས་ངེད་གཉིས་ཀྱི་གླེང་གཞི་ཡང་ཨ་ནེ་དཀར་མོའི་ནད་གཞིའི་ཕྱོགས་སུ་འཁོར་སོང་ལ། ནད་དེའི་འབྱུང་རྐྱེན་མཐར་གཏུགས་ན་བློ་མང་དོན་གྲུབ་ལ་རག་ལས་འདུག། ཨ་ཞང་ཆུང་བའི་ངག་སྒྲོས་ལྟར་ན། བློ་མང་དོན་གྲུབ་རྒྱུ་ཚོང་ལ་ཞུགས་པས་རླངས་འཁོར་བཙོང་བའི་སྒོར་མོ་མང་ཆེ་བ་ཕྱོགས་དེར་ཤོར་སོང་སྟེ། ཁོ་ལ་མཚོན་ན་མི་ཐར་ལ་ཁད་ཙམ་བྱས་ནས་ཕྱིར་ཡུལ་ལ་བྲོས་ཡོང་བར་མངོན། ཁུལ་ཐོག་ཏུ་ཁོ་ངོ་ཤེས་མཁན་མང་བས། ཁུལ་འདབས་ཀྱི་ཡུལ་ཚོ་དེ་རུ་འགྲུལ་བཞུད་རླངས་འཁོར་ལས་བབས་པ་དང་། བབས་མ་ཐག་ཏུ་རླངས་འཁོར་ཞིག་ལ་བསྡད་ནས་ནགས་ཤུལ་སྡེ་བར་སླེབས་པ་རེད། ཉིན་དེར་རང་ཁྱིམ་དུ་ཨ་མ་དཀར་མོ་དང་ངའི་ཨ་ཞང་ཆུང་བ་གཉིས་ཡོད་པས། ཨ་མ་དཀར་མོས་ཁོ་མཐོང་དུས་ཡང་སྔོན་ཆད་དང་འདྲ་བར་ཤོར་སོང་སྟེ། ཨ་འདྲེ་ཕྲུག་ནག་རིས། ཁྱོད་ཀྱིས་སྡེ་ཕར་ནང་ཚུར་ནང་ཧྲིལ་བོ་དཀྲུགས་པར་མ་ཟད། ཁུལ་ཐོག་ཡོངས་རྫོགས་ཀྱང་དཀྲུགས་ནས་ཚར་ཐལ། ཁྱོད་ཡུལ་ལ་ཡོང་རྒྱུ་ངོ་མི་ཚའམ། ཁྱོད་ད་སྒོ་སོང་། ཁྱོད་ཡུལ་འདི་ལ་ཡོང་ས་གཏན་ནས་མེད་ཟེར་ནས་ཁོའི་ལྭ་བ་ནས་འཐེན་བྱུང་བ་ལ། ཁོས་སྡུག་སྒྲ་དང་བཅས་ ཨ་མའི་མདུན་དུ་པུས་མོ་ཐང་ལ་བཙུགས་པ་དང་། མིག་ཟུང་རྡེབ་རྡེབ་བྱེད་བཞིན་དུ། ཨ་མ་དྲིན་མོ་ཆེ། བུ་རེད་ང་ལ་སྙིང་རྗེ་སྒོམ་རོགས། སྔོན་ཆད་ཀྱི་ཡོད་ཚད་ང་འཁྱུག་པ་ཡིན། སང་ཕྱིན་འཁྱུག་ན་དཀོན་མཆོག་གསུམ། ང་ལ་གང་འདོད་དུ་བསྐྱལ་བར་འཚལ། ཁྱོད་ཀྱིས་ང་བསད་སོང་ན་ཡང་ང་ལ་འགྱོད་པ་མེད། སོགས་ཟེར་བཞིན། ནག་ཅིང་ཆེ་བའི་མགོ་བོ་ཐང་ལ་ཤུགས་ཀྱིས་བརྡབས་སོང་བ་ལ། ཁྲག་དམར་བོ་ཞིག་གསར་དུ་བཏོད་པའི་རྨ་ཁ་ལས་བཞུར་ཡོང་ནས། ཁོའི་ངོ་ཡོངས་རྫོགས་དམར་བོ་གྱུར་བས། ངའི་ཨ་ཞང་ཆུང་བས་ཀྱང་ཁོར་སྙིང་རྗེ་ནས་ཆུང་མ་བཀག་པ་དང་། དེར་བརྟེན་ནས་ཁོ་ཡར་སྐྱོར་བཞིན་ཁྱིམ་ནང་དུ་ཁྲིད་ཡོང་བ་ལ། ཁོའི་ཨ་མས་ཁོང་ཁྲོ་ཡང་ཅུང་ཞིག་ཞི་ནས། ཁོ་གཉིས་ཀྱི་རྗེས་འབྲངས་ནས་བུད་ཡོང་སྐད། ཕྱི་ཉིན་ནས་བཟུང་བློ་མང་དོན་གྲུབ་ཁོ་ནངས་སྔ་མོ་ནས་ལངས་པར་མ་ཟད། ཁྱིམ་ལས་ཅི་ཡོད་ཨ་མར་སྒྲུབ་རོགས་བྱས་བྱུང་ལ། ལྷག་པར་ད་བར་ཕ་མ་ཟུང་གི་སེམས་ཁ་དཀྲུགས་པས། དེ་བཤགས་པར་བྱ་བ་ལ་ལྟུང་བཤགས་འབུམ་གཅིག་འདོན་རྒྱུ་ཡིན་ཟེར་ནས་འདོན་འགོ་བརྩམས་པས། ཁོ་བོ་བཟའ་མི་གཉིས་ཀྱིས་ཀྱང་ད་ནི་ནག་རིལ་འདིས་ངོ་མ་བསམ་ཤེས་སོང་བ་འདྲ་སྙམ་ནས། ཁོ་ལ་ལས་ཀ་མང་བོ་ལས་སུ་མ་བཅུག་པར་ལྟུང་བཤགས་འདོན་དུ་བཅུག། དེ་དུས་བུ་བསོད་ནམས་དོན་གྲུབ་ནི་རང་ཁྱིམ་གྱི་ལུག་100ལྷག་གི་ཐོག་ཁོ་ལ་གསར་དུ་བླངས་པའི་མནའ་མ་ཨ་རིན་བདེ་བའི་ཡིན། ཚང་གི་ལུག་50བཅས་ཁྱོན་བསྡོམས་ལུག་160ར་ཉེ་བ་ཞིག་འཚོས་ནས་རང་མགོར་བསྡད་ཡོད་པས། བྲེལ་རྒྱུའི་མཚམས་ཤིག་ལ་ཟ་མ་ལེན་དུ་སླེབས་བྱུང་། སླེབས་མ་ཐག་ཀྱང་ཕུ་བོ་བློ་མང་དོན་གྲུབ་ཁྱིམ་དུ་ཡོང་ཡོད་པ་མཐོང་བས་དགའ་སྤྲོ་ཆེན་པོ་སྐྱེས་ལ། ཕུ་བོ་དང་ཁ་བརྡ་བྱས་མཐར། ཁོས་ལྟུང་བཤགས་ནི་གནས་གང་དུ་བཏོན་ན་ཡང་གཅིག་པ་ཡིན་པར་བརྟེན། ང་ཡོད་སའི་རི་མགོར་སོང་ནས་བཏོན་ཀྱང་མི་ཆོག་པ་ཅི་ལ་ཡོད། ང་གཅིག་པུ་རི་མགོ་ནས་སུན་པས། ང་ལ་རོགས་བྱེད་དུ་སོང་ན་ཅི་འདྲ་རེད་ཅེས་གྲོས་འགོ་བཏོན་བྱུང་བར། བློ་མང་དོན་གྲུབ་ཀྱིས་གཙོ་བོ་ཕ་མ་གཉིས་ཀ་ཐད་དགོས། འདོན་པ་འདི་ཡང་རང་གིས་ཁོང་རྣམ་པ་གཉིས་ལ་བཤགས་པ་བྱེད་པའི་ཆེད་ཁོ་ན་ཡིན་པར་བརྟེན། ཁོ་གཉིས་མ་ཐད་ཚེ་ང་སོང་ན་མི་འགྲིག་ཅེས་བརྗོད་སོང་། བསོད་ནམས་དོན་གྲུབ་ཀྱིས་ཚུལ་དེ་ཕ་མ་གཉིས་ལ་ཡར་ཞུ་བྱས་པར། ཨ་མ་དཀར་མོ་དེ་འདྲ་མ་ཐད་ན་ཡང་ངའི་ཨ་ཞང་ཆུང་བས། ད་བློ་མང་དོན་གྲུབ་འདིས་བསམ་ཡོངས་སུ་ཤེས་བཞིན་པ་འདྲ། བསམ་མ་ཤེས་ན་ཉིན་རྒྱུན་འདི་ལྟར་ནང་ལ་འཛུལ་ནས་ལྟུང་བཤགས་འདོན་ངེས་སམ། ད་ནི་སྟོན་ལས་ཀྱང་རན་བཞིན་པས་ཁོ་སྤུན་གཉིས་ཐོག་མར་མཉམ་དུ་ལུག་རྫིར་སྡོད། ཕུ་བོ་ལ་ལུག་འཚོ་ཚུལ་ལེགས་པར་བསླབས་རྗེས། སྟོན་ལས་སྐབས་སུ་ཁོ་ལུག་རྫིར་བསྡད་ནས་ཁྱོད་ངེད་གཉིས་ལ་སྟོན་བསྡུ་རོགས་སུ་ཡོང་དགོས་པར་འདུག་ཅེས་བཤད་ནས་སྤུན་གཉིས་ཀ་ལུག་རྫིར་མངགས་སོང་། ལུག་རྫིར་ཕྱིན་ཚེ་ལུག་ལ་ལྟ་བ་ལས་ལས་ཀ་ཆེན་པོ་གཞན་མེད་པས་ན། བློ་མང་དོན་གྲུབ་ཀྱིས་ཕལ་ཆེར་ཉིན་གང་བོར་ལྟུང་བཤགས་འདོན་པར་མ་ཟད། སྙིང་ཁོང་རུས་པའི་གཏིང་ནས་བཤགས་པ་བྱེད་པ་དང་། མཇུག་མཐར་ད་དུང་བསྔོ་བ་སྨོན་ལམ་རྒྱག་ངེས་པ་ལ། བསོད་ནམས་དོན་གྲུབ་ཀྱི་སེམས་སུ་ཕུ་བོ་ནི་ཀུན་གྱིས་བཤད་པ་དེ་འདྲའི་འཆལ་བོ་ཞིག་ག་ལ་ཡིན། ད་ལྟའི་བར་ཁོ་ནི་གཞན་དབང་ཁོ་ནར་གྱུར་ཏེ་ཁ་ལས་མི་དགེ་བའི་བྱ་བ་མང་བོ་བསྒྲུབས་སོང་བ་རང་རེད་སྙམ་སྟེ། དེ་སྔོན་གྱི་སེམས་ནང་གི་མ་རབས་ཐ་ཤལ་གྱི་སྣང་བརྙན་དེ་ཡ་རབས་སྤྱོད་བཟང་གི་སྣང་བརྙན་དུ་གྱུར། སྟོན་ལས་འགོ་བརྩམས་མ་ཐག་ཁོ་བཟའ་མི་ཟུང་གིས་སྐད་བསྐུར་བ་བཞིན་བསོད་ནམས་དོན་གྲུབ་ཁོ་གཉིས་ལ་རོགས་བྱེད་དུ་ཡོང་། ཁོ་གཉིས་ཀ་བློ་མང་དོན་གྲུབ་ལ་སེམས་དེ་འདྲ་མ་བདེ་བས། མཚམས་རེ་བསོད་ནམས་དོན་གྲུབ་ལ་གྲོ་སོགས་སྐྱེལ་དུ་འཇུག་ཁུལ་གྱིས་ཕྱི་དྲོ་ལུག་བ་སྡོད་སར་འགྲོ་རུ་འཇུག་ལ། དགོང་མོ་ཕུ་བོ་འདུག་རོགས་བྱས་རྗེས། ཕྱི་ཉིན་སྔ་མོ་ཕྱིར་ཡོང་ནས་སྟོན་ལས་ལས་པ་སོགས་བྱས་པར། བྱ་བ་མཐའ་དག་ཁོ་ཚོའི་བསམ་པ་ནང་བཞིན་འགྲུབ་ཀྱིན་འདུག། ལན་རེ་ཨ་མ་དཀར་མོས་སྟོད་ཕྱོགས་སུ་ལྟ་བཞིན། འདྲེ་ཕྲུག་ནག་རིལ་གན་ལ་བློ་གཏོད་ས་ཨེ་འགྲོའམ། ཞེས་ངག་ལས་ཤོར་བའི་ཚེ་ན། ཨ་ཞང་ཆུང་བ་དང་བུ་བསོད་ནམས་དོན་གྲུབ་གཉིས་ཀྱིས་ད་ཁྱོད་ཀྱིས་སེམས་ངལ་མི་གསོག་པར་འཚལ། ཁོས་ལྟུང་བཤགས་བཏོན་ནས་བཤགས་པ་བྱེད་དུས། ཁྱོད་ཀྱིས་ད་རུང་བློ་མི་ཁེལ་ན། ཁྱོད་ལུག་རྫིར་སོང་། ངས་བསམ་པའི་སྟོན་ལས་ལས་ཞེས་བཤད་བྱུང་བར་མོས་ཀྱང་ཨོ་ལེ་ཨོ་ལེ། ད་ཁོས་བསམ་ཤེས་ཡོད་པ་འདྲ། ཡིན་ན་ཡང་འདྲེ་ཕྲུག་འདིར་གནོད་རྒྱུ་མང་བས་ང་སེམས་མ་བདེ་བ་ཡིན་ཅེས་ཟེར་ནས་རང་གི་ལག་ནང་གི་ལས་ཀ་ལས་པ་ལས་གཏམ་གཞན་ཅི་ཡང་བཤད་མ་སོང་། གཡུ་གཅོག་པའི་སྔ་ཉིན་དེར་ཁོ་བཟའ་མི་གཉིས་ཀས་ཡང་བསྐྱར་བསོད་ནམས་དོན་གྲུབ་མངགས་ནས་བློ་མང་དོན་གྲུབ་ལ་རྒྱགས་སྤྲོ་བསྐྱལ། ཁོ་སོང་དུས་ཕུ་བོས་ལུག་ཡོད་ཚད་ལུག་རར་བསྐྱིས་ཏེ། བག་ཕེབས་པའི་ངང་ལྟུང་བཤགས་འདོན་བཞིན་འདུག་པས། ཁོ་ནི་ཕུ་བོར་ཡིད་ཆེས་བརྟན་པོ་ཡོད་པར་གྱུར་ཏེ། ཕྱི་ཉིན་སྔ་མོ་ཁྱིམ་དུ་ཡོང་རྗེས། ཁོའི་མཐོང་ཐོས་ཇི་བཞིན་ཕ་མ་གཉིས་ཀྱི་སྙན་དུ་ཕུལ་བར། ད་ནི་ཁོ་གཉིས་ཀ་ཡང་བློ་མང་དོན་གྲུབ་ལ་ཡིད་ཆེས་ནས། གཡུ་གཅོག་པའི་ལས་ཀ་ལྗིད་མོ་དེའི་ནང་ཞུགས་ཏེ་བློ་མང་དོན་གྲུབ་ལ་ཁ་ཡ་མ་བྱས། ཁ་ཡ་མ་བྱས་པ་དེ་ནི་གཏན་ནས་འགྲིག་མ་སོང་སྟེ། གཡུ་བཅག་ཚར་ཏེ་བསོད་ནམས་དོན་གྲུབ་ཀྱིས་རྒྱགས་སྤྲོ་ཁྱེར་ནས་རང་ཚང་གི་ལུག་བ་སྡོད་སར་ཕྱིན་དུས། བློ་མང་དོན་གྲུབ་མི་འདུག་ལ། ལུག་རྣམས་ཀྱང་གར་སོང་རྗེས་མེད་དུ་གྱུར། ལུང་བ་ཕར་ནང་ཚུར་ནང་དུ་ཡོད་པའི་ལུག་རྫི་དག་ལ་དྲིས་ཚེ། ཉིན་འགའི་སྔོན་ནས་ཁྱོད་ཚང་གི་ལུག་རྫི་དང་ལུག་རྣམས་མཐོང་མ་བྱུང་ཟེར་བས། ཁོ་རྒྱུག་ཐེངས་གཅིག་གི་ཕྱིར་ཡུལ་ལ་ཡོང་བ་དང་ཡོང་མ་ཐག་དོན་རྣམས་ཕ་མ་གཉིས་ཀྱི་སྙན་དུ་ཕུལ་བར། ཨ་མ་དཀར་མོ་ནི་འདར་སིག་སིག་བྱེད་བཞིན་ཁ་མ་དེར་འགྱེལ་སོང་ལ། ངའི་ཨ་ཞང་ཆུང་བ་རང་གི་ངག་ནས་ཀྱང་། འུ་ཚང་གི་བྱ་བ་འདི་ཞེས་ཤོད་འཕྲལ་མྱུར་དུ་ཆུང་མ་དཀར་མོ་སྐྱོར་ནས་ བསོད་ནམས་དོན་གྲུབ་ཀྱིས་ཁ་ལོ་བསྒྱུར་བའི་ལག་སྐྱོར་འཁོར་ལོའི་ནང་བཞག་ནས་སྨན་ཁང་དུ་ཡོང་བར་བཤད། ཨ་ཞང་ཆུང་བས་དོན་དེ་སྤྲོས་བརྗོད་བྱས་ནས་ཚར་དུས་ལག་པ་ཟུང་དབང་མེད་དུ་འདར་བྱུང་ལ། ངས་ཀྱང་ཁོས་དེ་སྔོན་སྨན་ཁང་དུ། ད་ངེད་ཚང་ཐང་ལ་བརྒྱབ་སོང་། ལངས་རྒྱུ་མེད་པར་བཏང་སོང་། མནའ་མ་ཡང་འཆོར་རྒྱུ་ཡིན་པ་འདྲ་ཟེར་བའི་བསྟན་དོན་ཡོངས་སུ་གོ་བས། རང་དབང་མེད་པར་ཁོ་ལ་གདུང་སེམས་ཤིག་སྐྱེས་ཤིང་། གདུང་སེམས་དེར་བརྟེན་ནས་ཁོར། ང་ལ་སྤྱི་བདེ་གྱི་ནང་བཟང་ས་འགའ་རེ་ཡོད་པས་ངས་ཁོ་ཚོར་དོན་འདི་བཤད་ཡོད། ཁྱོད་ཀྱང་འདི་ལྟར་བསྡད་ན་མ་རེད། ཕྱིར་ཡུལ་ལ་སོང་ནས་སྡེ་མི་རྩ་འཛུགས་ཀྱིས་གང་སར་རྩད་གཅོད་བྱས་ན་བཟང་ཞེས་བཤད་པར། ཁོའི་མིག་ནང་འོད་གསར་བ་ཞིག་རྒྱས་ཏེ། ངས་ཀྱང་ཁྱོད་ལ་སྐྱབས་ཤིག་རེ་དགོས་སྙམ་ཡོད། ད་འུ་གཉིས་ཀྱིས་སྔ་མོ་ནས་ངལ་གསོ། དཀར་མོའི་ནད་ཀྱང་ཇེ་དགར་འགྲོ་བཞིན་པ་འདི་རེད། བསོད་ནམས་དོན་གྲུབ་གཅིག་པུས་སྲུང་བས་ཆོག་སྤྱི་བདེ་གྱི་ཕྱོགས་སུ་རེ་བ་མཐའ་དག་ཁྱོད་ལ་བཅོལ་བ་ཡིན་ཟེར། ཕྱི་ཉིན་ཨ་ཞང་ཆུང་བ་སྔ་མོ་ནས་ལངས་ཏེ་བུད་སོང་ལ། ངས་ཀྱང་སྤྱི་བདེ་གྱི་ནང་གི་གྲོགས་པོ་དེ་ཚོར་ཁ་པར་བཏང་ནས་གནས་ཚུལ་རྒྱུས་ལོན་བྱས་པར། ཁོ་ཚོར་ཡང་གནས་སྐབས་སུ་འདི་ཡིན་གང་ཡིན་གྱི་གཏམ་ཡག་པོ་ཞིག་ལབ་ཀྱི་མི་འདུག་ཕྱི་ཉིན་དགོང་མོ། ངས་བསོད་ནམས་དོན་གྲུབ་དང་ཁོའི་ཨ་མ་དཀར་མོ་གཉིས་ལ་དགོང་ཟས་བསྐྱལ་བ་ལ། ཨ་ནེ་དཀར་མོ་དེ་སྔོན་དང་བསྡུར་ན་ལྡབ་ཀྱིས་དྲག་སྐྱེད་བྱུང་ཡོད་པས། ངེད་གསུམ་པོས་ཀྱང་སྡེ་ཡར་ནང་མར་ནང་དང་རྫོང་ཕར་ནང་ཚུར་ནང་གི་ཁ་བརྡ་སྣ་ཚོགས་བྱས་མཐར། ཁ་བརྡའི་རྔ་མ་ནི་རང་བཞིན་གྱིས་བློ་མང་དོན་གྲུབ་ཀྱི་ཐོག་ལ་འཁོར་སོང་སྟེ། འཁོར་བ་ལས་ཀྱང་ཨ་ནེ་དཀར་མོས་ཚིག་འགའ་བཤད་པ་ནི་ངས་ནམ་ཡང་བརྗེད་ཐབས་མེད་དེ། དེ་ནི་མོས་ངག་འདར་བཞིན། ཞི་ལི་དྲིན་ཆེན་པོ། ཁྱོད་ལས་བྱེད་བྱས་པ་ཅི་འདྲའི་བཟང་བ་ལ་ཨང་། ཁྱོད་ཀྱི་ཕ་མ་ནི་ཅི་འདྲའི་བསོད་ནམས་ཆེ་བ་ལ་ཨང་། ང་ལ་མཚོན་ན་འདྲེ་ཕྲུག་ནག་རིས་ཀན་འདྲ་ཞིག་བཙས་སོང་སྟེ། ངའི་ཚེ་འདིར་མི་ཞིག་བཙས་མི་འདུག་ཁྱི་ངོ་མ་ཞིག་བཙས་འདུག་ཁྱི་རྔ་མ་མེད་པ་ཞིག་བཙས་འདུག་ཅེས་སྨྲས་བྱུང་བ་དེ་རེད། མཇུག་བསྡུའི་གཏམ། བློ་མང་དོན་གྲུབ་ཀྱི་གཏམ་རྒྱུད་འདི་ལྟར་མཇུག་རྫོགས་སོང་། གཏམ་རྒྱུད་འདི་འདི་ལྟར་མཇུག་རྫོགས་ཀྱང་ད་དུང་ཀློག་མཁན་རྣམས་ལ་ཞུ་རྒྱུ་ཞིག་ཡོད་པ་ནི། བློ་མང་དོན་གྲུབ་གར་སོང་འདིར་སྡོད་ཀྱི་དོན་དེ་ཡིན། ལོ་སར་གྱི་སྔ་གཞུག་དེར་ཁོ་གང་དུ་ཡོད་ཚུལ་དང་ཅི་ཞིག་བྱེད་པའི་ཚུལ་ལ་བཤད་ཚུལ་མང་སྟེ། མདོར་བསྡུས་ན་གཉིས་ཡོད་པ་ལས། གཅིག་ནི་ཁོའི་ཕ་ཡུལ་ནགས་ཤུལ་དང་དམག་པར་བསྡད་སའི་སྐྱིད་ལུང་ཕྱོགས་ཀྱི་སྐད་ཆ་ཡིན་ལ། ཅིག་ཤོས་ནི་ང་ཡོད་སའི་རྫོང་དང་ཁུལ་གྱི་སྡོད་དམངས་དག་གི་གླེང་ཕྱོགས་ཏེ། སྔ་མ་དག་གི་བཤད་ཚུལ་ནི་ཅུང་འཁྱོག་སྟེ། འགའ་རེས་ཁོ་ཡང་བསྐྱར་སྒྱུ་ཚོང་ལ་ཞུགས་འདུག་ཟེར། སྐོར་ཞིག་གིས་མ་རེད། ཁོས་ལྷ་ས་ན་སྨད་ཚོང་ཁང་ཞིག་བྱས་ནས་ཡོད་ཟེར། ཉུང་ཤས་ཤིག་གིས་ཁོས་རྔ་བའི་ཚོང་བ་འགའ་དང་མཉམ་འབྲེལ་གྱིས་ཁྲིན་ཏུའུ་གྲོང་ཁྱེར་དུ་ཚོང་རྒྱག་བཞིན་འདུག་ཟེར། ཕྱི་མ་དག་ལ་མཚོན་ན་གླེང་ཕྱོགས་ཅུང་བཙོག་སྟེ། འགའ་རེས་ཁོས་དུ་ནག་ཚོང་བརྒྱབ་ནས་བཙོན་དུ་བཀག་ཉར་བྱས་འདུག་ཟེར་ལ། སྐོར་ཞིག་གིས་མ་རེད། ཁོ་ལ་ཨེ་ཙིའི་ནད་བྱུང་སྟེ། ཆེད་དུ་ནད་དེར་ཞིབ་འཇུག་བྱེད་ས་ཞིག་ཏུ་ཞིབ་འཇུག་བྱ་ཡུལ་དུ་འགྱུར་ཡོད་ཟེར། ཉུང་ཤས་ཤིག་གིས་ཁོ་ནང་ལོགས་སུ་ཕྱིན་ནས་ནག་ཚོང་ཞིག་གི་ནང་ཞུགས་ཤིང་། ནག་ཚོགས་དང་ནག་ཚོགས་མ་འགྲིག་པར་འཐབ་པ་ལ་ཁོའི་ལུས་སྟེང་དུ་གྲི་20ལྷག་ཐེབས་ནས་བསད་ཟིན་ཏེ། བེམ་པོ་རྨ་ཆུའི་ནང་བསྐུར་ནས་རྙེད་མ་སོང་ཚུལ་སོགས་སྨྲ་བ་སྐྱེས་སོ། བློ་མང་དོན་གྲུབ་ཀྱི་སྒྲུང་གཏམ་ཡོངས་སུ་རྫོགས་སོ།